ལབ་དུས་ཙམ་ལ་སངས་རྒྱས་ཀྱི་སྐུ་གཟུགས་དེ་འགྲུབ་ཀྱི་ཡོད་རེད། དཔེ་མཛེས་ཤིང་ཡིད་དུ་འོང་བ། ལྟ་ན་སྡུག་པ་དེ་ཚོ་གང་ག་བསོད་ནམས་ཀྱི་ཚོགས་ཀྱི་འབྲས་བུ་རེད་ཡོད་རེད། ཧ་གོ་སོང་ང་། ད་ཡེ་ཤེས་ཀྱི་ཚོགས་ཟེར་དེ་གཙོ་བོ་ག་རེ་ཟེར་ན། དེ་ནི་རྒྱུ་འབྲས་མན་ངག་བདུན་ལ་བསམ་བློ་བཏང་ཡ། སྙིང་རྗེ་སྒོམ་ཡ། བྱང་ཆུབ་ཀྱི་སེམས་སྒོམ་ཡ། སེམས་བཟང་དུ་བཏང་ཡ། དེ་ནི་ང་རང་ཚོ་སྐྱབས་འགྲོ་བྱས་ནས་དཀོན་མཆོག་ལ་དད་པ་ཡིད་ཆེས་སྒོམ་ཡ། ལས་འབྲས་སྒོམ་ཡ། ད་ག་ནང་བཞིན་དེ་ཡོད་པ། ང་རང་ཚོ་བླ་མའི་རྣལ་འབྱོར་གྱི་ཐོག་ནས་བདུད་རྩི་འབེབས་སྦྱང་བྱས་ནས་བསམ་བློ་བཏང་ཡ་ཅིག་ཡོད་པ། ཨོ་ད་དེ་ཚོ་གང་ག་ཡེ་ཤེས་ཀྱི་ཚོགས་ལ་འགྲོ་གི་ཡོད་རེད་ད། ཡེ་ཤེས་ཀྱི་ཚོགས་དེ་གལ་ཆེ་བ་རེད། ཧ་གོ་སོང་ང་། ཡེ་ཤེས་ཀྱི་ཚོགས་ཟེར་ལབ་ཡོང་དུས་ཙམ་ལ། ལུས་ངག་ལ་ང་རང་ཚོ་དཀའ་སྡུག་རུ་ཞུ་མི་སྤྲད་པ་བྱས། སྡུག་པོ་བསྟེན་མི་དགོས་བྱས། སེམས་རང་སྲུང་། སེམས་རང་གི་ཐོག་ནས་ཁྲིད་ཐག་བསྲང་བ་བྱས་བསམ་བློ་བཏང་ཡ་ཡོད་རེད་བ། འོ་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར། དེ་ཞེ་དྲག་གལ་ཆེ་ཡོད་རེད། ད་ལྟ་ང་ཚོ་ཚོགས་བསོད་ནམས་བསགས་ཀྱི་རེད་དེ། ཚོགས་བསགས་ཀྱི་ཡོད་རེད་དེ། བསོད་ནམས་ཀྱི་ཚོགས་མ་གཏོགས་ཅིག་གི་ཡེ་ཤེས་ཀྱི་ཚོགས་ཟེར་དེ་ཧ་ཅང་ཉུང་ཉུང་རེད། བྱུང་ན་ཡེ་ཤེས་ཀྱི་ཚོགས་བསགས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ལས་འབྲས་སྒོམ་དགོས་རེད། ལས་འབྲས་སྒོམ་ཡོང་དུས་ཙམ་ལ་ག་འདྲས་བྱས་ནས་སྒོམ་དགོས་རེད་ཟེར་ན། ལས་འབྲས་སྒོམ་པ་དེ་ཡེ་ཤེས་ཀྱི་ཚོགས་རེད། ག་འདྲས་བྱས་ནས་སྒོམ་དགོས་འདུག་ཟེར་ན། དེ་ནི་རྒྱུ་བདེ་བ་བྱས་པ་ལ་བརྟེན་ནས་འབྲས་བུ། རྒྱུ་དགེ་བ་བསྒྲུབས་པ་ལ་བརྟེན་ནས་འབྲས་བུ་བདེ་བ། རྒྱུ་དེ་ནི་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ། ཨོ་དེའི་བསམ་བློ་གཅིག་བཏང་དགོས་རེད། དེ་ནི་རང་གཞན་སེམས་ཅན་ཐམས་ཅད་བདེ་བར་འདུག་ན་དེ་དགེ་བའི་འབྲས་བུ་ཡིན་པ་བསམ་བློ་གཅིག་བཏང་། སྡུག་བསྔལ་ཡོང་གི་འདུག་ན་དེ་མི་དགེ་བའི་འབྲས་བུ་ཡིན་པ་བསམ་བློ་གཅིག་བཏང་། ད་དེ་དང་དེ་ལྟ་བུ་ཡིན་ན་ཉི་མ་དེ་རིང་ནས་བཟུང་དགེ་བ་སྒྲུབ། འབྲས་བུ་བདེ་བ་ཡོང་ཡག་གི་ཐབས་ལ་འབད། ཧ་གོ་སོང་ང་། སྡིག་པ་སྤང་། འབྲས་བུ་སྡུག་བསྔལ་མི་ཡོང་ཡག་གི་ཐབས་ལ་འབད། ཨོ་ད་དེ་འདྲའི་གི་དམ་བཅའ་ཅིག་བྱས་ནས་བསམ་བློ་བཏང་། སྐར་མ་10་ཙམ་སྡོད་དང་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད། དེ་ཚོ་རླབས་ཆེ་བ་རེད། ཧ་གོ་སོང་ང་། དེ་ཙམ་དུ་མ་ཟད་པའི་སྙིང་རྗེ་སྒོམ་ཡག་དེ་ཚོ་དཔེ་ཞེ་དྲག་གལ་ཆེན་པོ་རེད་པ། སྡུག་བསྔལ་ཅན་གྱི་སྡུག་བསྔལ་གྱིས་མནར་བཞིན་པའི་སེམས་ཅན་དེ་ཚོ་ལ་ཕར་བསམ་བློ་བཏང་ནས། སྡུག་བསྔལ་དེ་དཔེ་རུ་ཆ་མཚོན་ན་ང་ཚོ་དེ་འདྲ་ཅིག་ད་ལྟ་དུ་བ་ཅིག་ལ་མོ་ཊ་འགྲོ་ཞོར་ར་བ་ཅིག་ལ་ཁྱི་ཅིག་བརྡུངས་བྱས་དེ་རྐང་པ་བཅག་སོང་ན། དེ་ནི་དཔེ་སྐད་བརྒྱབ་ནས་དཔེ་ན་ཟུག་མི་བཟོད་པ་བསྡད་འདུག་ན། ད་དེ་ཡེ་ཤེས་ཀྱི་ཚོགས་ཅིག་བསགས་ཡ་ཡོད་རེད། ག་འདྲ་བྱས་ནས་བསགས་དགོས་རེད་ཟེར་ན། ད་དེ་ལྟ་བུ་ཞིག་ང་རང་གི་ཐོག་ཏུ་བབས་པ་ཡིན་ན། དེ་ནི་དེའི་ན་ཟུག་དེ་བཟོད་ཐབས་ཡོད་མ། བྱས་ཙང་ང་རང་ན་ཟུག་ཡོད་པ་ནང་བཞིན་ཕ་གིར་ད་ག་ཡོང་གི་ཡོད་རེད། ང་རང་ན་ཟུག་འདོད་ཀྱི་མེད་པ་ནང་བཞིན་ཕ་གིར་འདོད་ཀྱི་ཡོད་མ་རེད། གང་དྲག་བསམ་ནས་ཨ་ནི་ང་ཚོ་བརྩེ་བ་སྐྱེ་ཡ་ཅིག་ཡོད་རེད་བ། ཨོ་འདུག་སེ་བསམ་བློ་ཞིག་བཏང་བཞག་པ་ཡིན་ན་དེ་སྙིང་རྗེ་སྒོམ་ཟེར་གི་རེད། དེ་ཡེ་ཤེས་ཀྱི་ཚོགས་ཁོངས་ལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། ཨ་ལས་ཕར་ཚུར་ཁ་སྤོ་རེས་བྱེད་དགོས་ཀྱི་ཡོད་རེད་ད། ཕ་གིར་འཕྲད་བསྡད་པའི་དཀའ་ངལ་དེ་ང་རང་གི་ཐོག་ལ་བབས་ན་ག་རེ་ཡོང་བ་འདུག་ག་གཙོ་བོ་དེ་བསམ་བློ་བཏང་དགོས་རེད། བཟོད་ཐུབ་པ་འདུག་ག་མི་འདུག་ག་ང་རང་བཟོད་ཐུབ་ཀྱི་མེད་ན་ཕ་གིར་བཟོད་ཐབས་ཡོད་མ། དེ་ནི་སྙིང་རྗེ་ཟེར་ནས་དེ་ལ་ཕན་པའི་བྱ་བ་རབ་ག་རེ་སྒྲུབ་དགོས་ཀྱི་འདུག་ཨོ་འདུག་སེ་སྒྲུབ་རྒྱུ་དེ་རེད། ཧ་གོ་སོང་ང་། བརྩེ་བ་རབ་ཅིག་སྔོན་དུ་ཕྱིན། དེའི་ཀུན་ནས་བསླངས་ནས་ཨ་ནི་བསོད་ནམས་ཀྱི་ཚོགས་ཡང་འདུག་སེ་བསགས་ཡ་ཡོད་རེད། ད་ང་རང་ཚོ་ཡེ་ཤེས་ཀྱི་ཚོགས་སྙིང་རྗེ་རབ་སྒོམ་ཡོང་དུས་ཙམ་ལ། ད་ལྟ་དངོས་སུ་མིག་གིས་མཐོང་གི་མེད་ན་100%་ཡིད་ཆེས་བྱེད་དགོས་རེད། ཡོད་ཐག་ཆོད་ཡོད་རེད། དམྱལ་བ་ཚ་གྲང་གི་སྡུག་བསྔལ་མྱོང་བཞིན་པ་ག་ཚོད་ཡོད་རེད། གྲངས་ཀ་ཐིག་ཡ་ཡོད་མ། འོ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བཞིན་པ་ད་ག་ར་བ་ཡོད་རེད། གྲངས་ཀ་ཐིག་ཡ་ཡོད་མ། དེ་ལྟ་བུ་ཞིག་ང་རང་གི་ཐོག་ཏུ་ད་ལྟ་བབས་པ་ཡིན་ན་ངས་བཟོད་ཐུབ་ཀྱི་རེད་མ་རེད། བཟོད་ཐུབ་ཀྱི་མེད་ན་ང་རང་གིས་བཟོད་མི་ཐུབ་པའི་དཀའ་ངལ་དེ་ཁོ་ཚོ་གྲངས་ཀ་ཐིག་རྒྱུ་མེད་པ་ཅིག་ལ་མྱངས་འདུག་མནར་འདུག་ད་དེ་ཚོ་གང་དྲག་དེ་ལས་འཕྲོས་ན་ཅི་མ་རུང་། ཨ་ནི་འོ་འདུག་སེ་ང་རང་ཚོ་ཆུ་ཅིག་སྐར་མ་10་ཙམ་5་ཙམ་ར་བ་དེ་འདྲ་ཕར་བསམ་བློ་བཏང་དགོས། དུས་ཙང་སྙིང་རྗེ་སྒོམ་གྱི་ཡོད་རེད། ཧ་གོ་སོང་ང་། ཡག་པོ་ཞེ་པོ་ཅིག་ཡོད་རེད། ཉི་མ་རེ་རེ་སྐར་མ་5་5་5་5་སྒོམ་དང་ཡུན་རིང་རིང་རིང་བཏང་ནས་གང་འཚམ་ཅིག་ལ་དངོས་གནས་དྲང་གནས་ཀྱི་སྙིང་རྗེ་གང་ལ་གང་འཚམ་རྒྱུད་སྐྱེས་ཡོང་གི་རེད་ད། སྙིང་རྗེ་རྒྱུད་ལ་སྐྱེས་པས་ན་དཔེ་ཡེ་ཤེས་ཀྱི་ཚོགས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཚར་རེད། དེའི་མཐུ་ལ་བརྟེན་ནས་ཚེ་རབས་སྔ་མ་སྔ་མའི་གནས་སྐབས་ལ་བསགས་བཞག་པའི་ང་རང་ཚོ་ལོ་གཅིག་ཕྱག་འཚལ་བ་ལས་བསམ་བློ་དེ་འདྲས་ཅིག་བཏང་རྒྱུ་བྱུང་ན་སྐར་མ་5་བསམ་བློ་དེ་བཏང་པས་ན་དེའི་སྡིག་པ་དག་ཡ་ཤུགས་ཆེ་ཡ་ཡོད་རེད། འོ་དེ་ཤེས་དགོས་ཀྱི་ཡོད་རེད་ད། ང་ཚོས་ད་ལྟ་དཀའ་ལས་རྒྱག་རྒྱུ་ཡོད་པ་རབ་ཅིག་ལ་རླབས་ཆེན་པོ་ཞེ་དྲག་རང་མི་ཡོང་བསྟན་མཁན། ཅིག་ཚོགས་རབ་བསགས་རྒྱུ་ཡོད་པ་ལ་བསོད་ནམས་ཀྱི་ཚོགས་མ་གཏོགས་ཅིག་གི་ཡེ་ཤེས་ཀྱི་ཚོགས་དེ་ཞེ་པོ་རང་བསགས་མི་ཤེས་མཁན། འོ་ད་དེ་འདྲས་ཅིག་གང་བསྡད་དུ་ཡོད་རེད་པ། བྱས་ཙང་གཙོ་བོ་སེམས་བཅོས་ནས་སེམས་བཟང་དུ་བཏང་། བསམ་བློའི་ལས་ཀ་བྱེད་ཡ་ག་ཚོད་ཤུགས་ཆེ་བ་ཡོད་ན་ཆོས་ཕྱོགས་དང་མཐུན་པའི་དེའི་ཚོད་ཀྱི་ཡེ་ཤེས་ཀྱི་ཚོགས་ཤུགས་ཆེ་ཡ་ཡོད་རེད། ཧ་གོ་སོང་ང་། ཡེ་ཤེས་ཀྱི་ཚོགས་ཤུགས་ཆེ་བ་དེའི་ཚོད་ཀྱི་སྡིག་སྒྲིབ་དག་ཡ་འདི་ང་རང་ཚོ་ཤུགས་ཆེ་ཡ་ཡོད་རེད། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་དམྱལ་བའི་ཤིང་རྟ་འདྲེན་པའི་ཚེ་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་སྟངས་ཅིག་ཡོད་པ། འོ་དེ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཁྱུག་ཙམ་སྐྱེ་ཐེངས་གཅིག་ལ་དེའི་མཐུ་ལ་བརྟེན་ནས་ཚེ་རབས་མང་པོ་བསགས་པའི་སྡིག་ལྟུང་དག་ནས་ཨ་ནི་ང་རང་ཚོ་33་པའི་ལྷ་ལ་སྐྱེས་འདུག་ག་ད་མི་དགེ་ཕྱག་འཚལ་མི་ཚེ་གཅིག་ཕྱག་འཚལ་བསྡད་པ་ཡིན་ན་དེ་ནས་ཚེ་འཕོས་ནས་33་པའི་ལྷར་སྐྱེ་བའི་ངེས་པ་ཡོད་མ་རེད་ད། བྱས་ཙང་ནུས་པ་ཆེ་ཤོས་སེམས་ཀྱི་ལས་ཀ་ཟེར་དེ་རེད་པ་ང་རང་ཚོ། འོ་དེ་འདྲས་སོང་ཙང་ད་སེམས་བཀོལ་སྤྱོད་ཏོག་ཙམ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཧ་གོ་སོང་ང་། སེམས་བཀོལ་སྤྱོད་བྱས་སེམས་ཀྱི་ནུས་པ་དེ་འདོན་དགོས་ཀྱི་ཡོད་རེད། སེམས་ཀྱི་ནུས་པ་ཡག་པོ་ཡོད་ན་ལུས་ངག་རང་ཤུགས་ཀྱིས་གཅུན་ཐུབ་ཀྱི་རེད། སེམས་ཀྱི་ནུས་པ་ཡག་པོ་མེད་ན་ལུས་ངག་གཅུན་ཐུབ་ཀྱི་མ་རེད་ད། ད་ལྟ་འདྲ་གཅུན་གྱི་ཡོད་ན་ཁྱེད་རང་འདྲ་ཆགས་པོ་བྱེད་ཀྱི་ཡོད་པའི་རྟགས་རེད། འདྲ་ཆགས་པོ་རོགས་བྱས་གཅུན་བཞག་པ་རེད་མ་གཏོགས་འགག་རྩ་གཅིག་སྒང་སླེབས་སོང་ན་ཨ་ནི་རང་ཐོག་ལམ་རྐྱང་བསྟན་བཞག་གི་འདུག་ག་ སེམས་སྐྱོན་ཡོད་ན་འགག་རྩའི་སྒང་ལ་ཐུག་ཡོད་ན་རང་མདོག་བསྟན་གྱི་མ་རེད། འོ་དེ་ཤེས་པ་བྱེད་ཤོག་ཨ། ང་ཚོ་ད་གང་ལྟར་ཉི་མ་དེ་རིང་ནས་བཟུང་ནས་ཚོགས་གཉིས་ཀྱི་ནང་ནས་ཡེ་ཤེས་ཀྱི་ཚོགས་དེ་གལ་ཆེ་བ་གཅིག་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཕྱག་འཚལ་དཀོར་སྦྱོང་དེ་ཚོ་གང་ག་བསོད་ནམས་ཀྱི་ཚོགས་ཁོངས་ལ་འགྲོ་གི་རེད། དེ་ཡང་སྒྲུབ་དགོས་ཀྱི་ཡོད་རེད་པ། དེ་ལས་ཀྱང་སྡིག་པ་དག་པ་ལ་རླབས་ཆེ་བ། བསོད་ནམས་གསོག་པ་ལ་མྱུར་བ། ཟབ་པ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཡེ་ཤེས་ཀྱི་ཚོགས་དགོས་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་ཟེར་དུས་གཙོ་བོ་ནང་བསམ་བློ་བཀོལ་སྤྱོད་བྱས་སེམས་བེད་སྤྱོད་གཏང་རྒྱུ་དེ་རེད། སེམས་ག་གི་ཐོག་ལ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད་ཟེར་ན་གཅེས་འཛིན་ངར་འཛིན་དུ་ག་ཁོའི་སྐྱོན་དེ་མཐོང་བྱས་དེ་ཕར་བཀག་གང་ཐུབ་བྱེད། སྡུག་བསྔལ་ཅན་གྱིས་མནར་བའི་སེམས་ཅན་དེ་ཚོ་ཡིད་ཡུལ་དུ་འཆར་ནས་དེ་ལ་དམིགས་པའི་བརྩེ་བ་སྐྱེ་གང་ཐུབ་བྱེད། འོ་ད་དེ་འདྲའི་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། བྱས་ཙང་དེ་འདྲས་རེད། ད་ཨ་ལས་ང་ཚོ་ད་ལྟའི་སྐད་ཆ་ར་བ་དེ་ཚོ་ཅིག་ཞེ་དྲག་གི་རྒྱ་ཆེན་པོ་ཟབ་པོ་ར་བ་ཅིག་རེད་དེ་ཡོད་རེད། དེ་ཡོང་བ་བྱེད་པ་ལ་ཨ་ལས་སྔོན་ལ་གཅུན་དགོས་ཡ་ཅིག་ཡོད་པ། གཅུན་དགོས་ཡ་དེ་ག་རེ་རེད། ལྷིང་པོ་བཟོ་དགོས་ཡ་དེ་ག་རེ་རེད་སྔོན་ལ། ཨ་འོ། ད་ཨ་ལས་སྔོན་ལ་ང་རང་ཚོ་འཆམ་པོ་བཀྲ་ཤིས་པོ་ཅིག་བཟོ་དགོས་ཀྱི་ཡོད་པ། སྔོན་ལ་ཁྱིམ་ཚང་ལྷིང་པོ་འཆམ་པོ་བཟོ་དགོས་ཀྱི་ཡོད་པ། གྲོང་པ་འཆམ་པོ་བཟོ་དགོས་ཀྱི་ཡོད་པ། དེ་གས་བཀྲ་ཤིས་པོ་མ་བཟོས་པ་ཡིན་ན་སེམས་ལྷིང་པོ་ཡོང་གི་མ་རེད། སེམས་ལྷིང་པོ་མ་བྱུང་བ་ན་དེའི་སྟེང་དུ་ཨ་ནི་ང་རང་ཚོ་ཚོགས་རླབས་པོ་ཆེ་བསགས་ཐུབ་ཡ་ཡོད་མ་རེད། བྱས་ཙང་པས་འཆམ་ཐག་ཆོད། པས་བརྩེ་ཐག་ཆོད། ཧ་གོ་སོང་ང་། བརྩེ་ཐག་ཆོད། བློས་གཏོང་མི་ཕོད་པ། དེ་འདྲའི་གི་འདུ་ཤེས་ཅིག་སྦྱང་ཤོག་ཨ། དེ་ཡོང་རྒྱུ་ཡོད་ཡིན་པར་ཧ་གོ་སོང་ང་། ཚེ་སྟོད་ལ་དགྲ་དེ་ཚེ་སྨད་ལ་གཉེན་དུ་འགྱུར་རྒྱུ་འདུག་ག། དེ་ག་རེའི་ཐོག་ནས་རེད་ཟེར་ལབ་དུས་ཙམ་ལ་སེམས་ཀྱི་འགྱུར་བའི་ཐོག་ནས་ཡོང་གི་ཡོད་རེད། ཚེ་སྟོད་ཀྱི་གཉེན་དེ་ཚེ་སྨད་དགྲ་ལ་འགྱུར་རྒྱུ་འདུག་ག། ཨོ་དེ་སེམས་ཀྱི་ཐོག་ནས་ཆགས་སོང་བ་རེད། བྱས་ཙང་ང་རང་ཚོ་གཅིག་གིས་གཅིག་མི་འདོད་པ་བྱེད་མི་དགོས་བྱས་ནས་ཧ་གོ་སོང་ངོ་། ད་པའི་གནས་ཚུལ་མང་པོའི་ཐོག་ནས་ཡོད་རེད་པ། ཕྱོགས་གཅིག་ནས་ཚེ་འདི་རང་གི་ལས་ཀྱི་དབང་གིས་བསྐོས་པའི་བཟའ་མི་བཟའ་ཚང་ཡིན། བཟའ་མི་བུ་ཕྲུག་ཡིན། ཡག་པོ་ཡིན་ཨ་བསམ་ནས་ང་རང་ཚོ་འཆམ་པོ་བྱེད་སྟངས་གཅིག་ཡོད་རེད། ད་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་ནི་ད་ལྟ་བཟའ་མི་བུ་ཕྲུག་གི་རྣམ་པ་རེད་མ་གཏོགས་གཅིག་གི་ཚེ་རབས་སྔ་མའི་གནས་སྐབས་ལ་ངས་ཕ་མ་བྱས་ཁོས་བུ་ཕྲུག་བྱས། ཁོས་ཕ་མ་བྱས་ངས་བུ་ཕྲུག་བྱས་ནས་ཕན་ཚུན་བྱང་གི་ད་ག་ར་བ་བསྐྱངས་ཤོག་རེད། ངོ་མ་ཤེས་པ་བྱས་བྱས་ཚེ་འདི་ག་མ་ཅིག་མཐོང་ཐུབ་ཀྱི་ཡོད་མ་རེད། ད་དཔེ་ཚེ་རབས་སྔ་མ་དཔེ་འབྲེལ་བ་དམ་པོ་ད་ག་ར་བ་ཡོད་ན་ད་ལྟ་ཡང་དངོས་གནས་དྲང་གནས་ཀྱི་འདུག་སེ་ཅིག་ཐུག་རྒྱུ་བྱུང་རེད། ད་འདི་རྩ་ཆེན་པོ་ཡིན་ཨ། གཅིག་གིས་གཅིག་གི་སེམས་ཟེར་ན་ག་ནས་འགྲིག། ཁ་རྡུང་བཏང་ན་ག་ནས་འགྲིག་བསམ་པ་བྱས་ནས་ཨ་ནི་འཆམ་པོ་བཟོ་ཐབས་གཅིག་ཡོད་རེད། ཧ་གོ་སོང་ང་། འཆམ་པོ་སྐྱིད་པོ་ཅིག་བྱུང་སོང་ན་ཨ་ནི་གཞི་ནས་ཆོས་བྱེད་རྒྱུ་ཡོང་གི་རེད་ཟེར་ངས་ད་དཔེ་ཡང་ནས་ཡང་དུ་ལབ་ཡ་དེ་ཡིན་པ། བྱས་ཙང་ལྟོ་ཕོག་རང་ཕོག་དུས་དོན་དག་ལ་ཁ་རྩོད་རྒྱབ་མ་བསྡད་པ་བྱས་རེད་བ། ཨ་ནི་ཞིམ་པོ་དེ་སང་ཉིན་ཅིག་བཟོས་བཞག་ན་ད་ག་རེ་ཡ་ད་ལྟ་མེད་ན་གལ་ཆེ་གི་མ་རེད་བ། ཨོ་དེ་འདྲའི་གནས་ཚུལ་ཆུང་ཙག་ཅིག་གི་ཐོག་ནས་འབྲས་བུ་ཆེན་པོ་ཡོང་རྒྱུ་ཡོད་རེད། ང་རང་ཚོ་རྙོག་དྲ་ཆེན་པོ་ལངས་རྒྱུ་ཡོད་རེད་བ། དོན་ཚོ་དང་པོ་ནས་མེད་པ་བཟོ་དགོས་རེད། ད་ཐུགས་སུ་བཟོས་ཤོག། བློས་གཏོང་བཏང་དགོས་ས་བློས་གཏོང་བཏང་དགོས་ཀྱི་ཡོད་རེད། བློས་བཏང་དགོས་ས་ལ་རེད་བ་ཡ། སྒྲུབ་དགོས་ས་ལ་སྒྲུབ་དགོས་ཀྱི་ཡོད་རེད། ཨོ་དེ་འདྲས་སོང་ཙང་གཙོ་བོ་གཙོ་བོ་རབ་ཅིག་ང་ཚོ་དེ་རིང་རང་གཅེས་འཛིན་དེ་ངོས་འཛིན་ཐུབ་པ་བྱེད་ཤོག་ཨ། ད་དེ་གང་ག་བཤད་ཡ་ཡོད་པས། རང་གཅེས་འཛིན་ས་དེ། དཔེ་དེ་ངས་མོ་ཊའི་ནང་ལ་འགྲོ་དུས་ཟ་ཁང་ལ་འགྲོ་དུས་ནང་གི་ཁ་ལག་ཟ་དུས་ད་དེ་གས་དཔེ་བཤད་ཡིན་པ། ད་ཁ་ནས་མ་ཐོན་པ་ཡིན་ན་ལམ་རྒྱང་ཡ་ཡ་དེ་ཟས་ཚར་ཤག་བསམ་ཚུལ་འདི་ནས་དྲན་དགོས་འདུག་ན་དེ་ཡང་རང་གཅེས་འཛིན་རེད། ད་ཧ་གོ་སོང་། ཡིན་གཅིག་མིན་གཅིག་ཁ་ནས་ཐོན་ཁྱོད་རང་སྔོན་ལ་ཟས་ཤག་ལབ་དགོས་མ་རེད། ང་རང་ཟ་འདོད་ཡོད་པ་ཅིག་ཁོས་ཟས་ཚར་ལམ་རྒྱང་འདི་ནས་མ་སྐྱིད་པ་ཅིག་ཡོང་གི་འདུག་ན་རང་གཅེས་འཛིན་ད་ག་སླེབས་ཚར་རེད། ང་ཟ་དེ་ད་ག་སླེབས་ཚར་རེད། ད་གང་ལྟར་མདོར་བསྡུ་ན་ང་ཟ་དེ་བཟོས་པ་རེད། ད་སྡུག་བསྔལ་ཡོངས་རྫོགས་ཧ་གོ་སོང་ང་། ད་ལྟ་བར་དུ་ང་རང་ཚོ་ང་ཟེར་དེ་ལ་བཅོས་བསྒྱུར་ཁྱོན་བཏང་ཐུབ་ཡོད་མ་རེད་ད། ད་བཅོས་བསྒྱུར་གཏོང་དགོས་ས་ངོ་མ་སུ་ལྷག་ཡོད་རེད་ཟེར་ན་ང་། ང་ཟེར་དེ་ལྷག་ཏུ་ཡོད་རེད། ཁོ་ལ་བཅོས་བསྒྱུར་བཏང་དགོས་ཀྱི་ཡོད་རེད། དེ་ནི་གཞི་ནས་ང་བཅོས་བསྒྱུར་བཏང་པའི་གཞུག་གུ་དེ་ཨོ་ད་བདེ་བ་ཐོབ་རྒྱུ་ཡིན་པ་ཤོད་མོ་ག་རེད། ཧ་གོ་སོང་ང་། འོ་དེ་འདྲས་སོང་ཙང་ང་ཚོ་ད་ང་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད་ཧྲོ་ཧྲོ་ཅིག་ང་ཚོ་དེ་རིང་མ་དཔེ་མཚོན་སྒོ་ནས་མང་ཚོགས་བཤད་ཞོར་བ། འོ་དེ་ངོས་འཛིན་ཐོབ་པ་བྱས་ནས་དེ་ནས་ནང་ལ་བསྡད་ན་ཡང་ཁོ་ངོས་འཛིན་ཐོབ་པ་བྱེད་ཤོག། ཕྱི་ལ་འགྲོ་གི་ཡོད་ན་ཡང་ངོས་འཛིན་ཐོབ་པ་བྱེད། ཟ་གི་ཡོད་ན་རེད། འཐུང་གི་ཡོད་ན་རེད། ཉལ་གི་ཡོད་ན་རེད། གང་དང་གང་ཡིན་ཀྱང་གང་ལྟར་གནས་ཚུལ་དེའི་ཐོག་ནས་ང་ཟེར་དེ་ངོས་འཛིན་ཐོབ་པ་དགོས་ཀྱི་ཡོད་རེད་ད། ཁོ་ངོས་འཛིན་ཐོབ་སོང་ན་དེ་ནི་གཞི་ནས་སྡུག་ལ་སྦྱང་གི་ཁོ་ཡིན་པ་ཤེས་ནས་ཁོ་བཀག་གང་ཐུབ་བྱེད་ཀྱི་རེད། ང་བཀག་གང་ཐུབ་བྱེད་ཀྱི་འདུག་ན་ད་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད། རླབས་ཆེན་པོ་རེད་སོང་རེད། དངོས་གནས་དྲང་གནས་རེད། ད་ང་རང་ཚོ་གནས་ཚུལ་ཁག་ཅིག་ཐུག་ས་རེད། བསམ་བློ་གཏོང་ཡག་ཉེས་ཅིག་གིས་བསྐལ་པ་མང་པོ་དག་རྒྱུ་མེད་མཁན་གྱི་སྡིག་པ་བསགས་བཞག་གི་རེད། བསམ་བློ་གཏོང་ཡག་ཉེས་ཅིག་གིས་བསྐལ་པ་མང་པོ་སྔ་རོལ་དུ་བསགས་པའི་སྡིག་པ་དག་འགྲོ་གི་རེད། འོ་ད་དེ་ཚོ་གང་ག་སེམས་ལ་ཐུག་འགྲོ་གི་འདུག་ག། དེ་ངོས་འཛིན་ཐོབ་པ་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་ཤོག་ཨ། འདུག་སེ་ཤེས་པ་བྱས་ནས་ཚེ་འདི་གང་གི་ང་རང་ཚོ་ཅིག་བདེ་སྐྱིད་རབ་ཏུ་བལྟས་ཏེ་བློས་གཏོང་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ངོ་། ད་གིན་ང་ཚོ་དེ་ཡིན་པ་དྲི་མེད་ཀུན་ལྡན་འོ་ཐུག་ས་རེད། ཚེ་རབས་གཏན་གྱི་འདུན་མའི་བདེ་སྐྱིད་དེའི་ཆེད་དུ་ཨ་ནི་ཚེ་འདིའི་བདེ་སྐྱིད་དེ་བློས་གཏོང་གནང་བར་ཧ་གོ་སོང་ང་། ང་རང་ཚོ་ཡིན་ན་ཡང་དེ་འདྲ་དགོས་ཀྱི་ཡོད་རེད། ད་ཆོས་བྱིན་གྱི་ངོས་ནས་ཆ་མཚོན་པ་ཡིན་ན་ཚེ་རབས་གཏན་གྱི་བདེ་སྐྱིད་ཀྱི་འདུན་མ་དེ་ཐོབ་ཡག་གི་ཆེད་དུ་ཚེ་འདིའི་བདེ་སྐྱིད་བལྟས་ཏེ་བློས་གཏོང་བྱེད་དགོས་ཀྱི་ཡོད་རེད། དེ་བློས་གཏོང་བྱེད་ཐུབ་ཀྱི་འདུག་ན་གཅེས་འཛིན་ཤུགས་ཆུང་འགྲོ་གི་ཡོད་པའི་རྟགས་རེད། གཅེས་འཛིན་ཤུགས་ཆུང་འགྲོ་འདུག་ད་ནི་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཡོད་རེད། དཔེ་ཡག་པོ་ཞེ་པོ་ཅིག་རེད་སོང་ང་། བྱས་ཙང་ད་ལྟ་བར་དུ་ང་ཚོ་བསོད་ནམས་ཀྱི་ཚོགས་དེ་གང་ལ་གང་འཚམ་བསགས་ཡོད་རེད་དེ། ཡེ་ཤེས་ཀྱི་ཚོགས་བསགས་ཡག་གི་ཤུགས་རྒྱག་ཐུབ་ཡོད་མ་རེད། ད་གང་ལྟར་ཞེ་དྲག་གཟབ་ནན་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཡེ་ཤེས་ཀྱི་ཚོགས་དེ་ཐོས་པ་བྱས། ཐོས་པ་དེ་བསོད་ནམས་ཀྱི་ཚོགས་ཀྱི་ཁོངས་འགྲོ་ཆོག་གི་རེད། ཐོས་དོན་བསམ་པ་བྱས་སྒོམ་པ་བྱས་རྒྱུད་ལ་སྦྱར་ཡག་ཞིག་འདུག་ག་འོ་ད་དེ་ཡེ་ཤེས་ཀྱི་ཚོགས་ལ་ཕར་བརྩི་རྒྱུ་རེད། ཧ་གོ་སོང་ང་། ཐོས་དོན་རྒྱུད་ལ་སྦྱར་ཡག་དེ་ཡེ་ཤེས་ཀྱི་ཚོགས་ལ་ཕར་བརྩིས་ཆོག་གི་རེད། ད་ལྟ་ང་ཚོ་ཐོས་པ་བྱེད་ཀྱི་ཡོད་རེད་པ། འོ་དེ་འདྲས་ཅིག་རེད་ཤག་བྱས་ཙང་འགྱུར་བ་གང་ལ་གང་འཚམ་ཐེབས་པ་བྱེད་ཤོག་ཨ། སོ་སོས་སོ་སོ་མངོན་གསལ་དོད་པོས་ཤེས་པ་བྱེད་དགོས་རེད། ད་དངོས་གནས་དྲང་གནས་ང་འགྱུར་ཤག་ཟེར་ཅིག་དགོས་རེད། དེ་སྔ་ཡིན་ན་ང་སྡུག་པོ་འདི་འདྲས་ཅིག་ཡོད་ཨ་ཟེར། ཧ་གོ་སོང་ང་། སྤྱོད་པ་ངན་པོ། རླུང་ཚ་པོ། སྐྱག་རིགས་ཚ་པོ། འོ་ད་གཤིས་ངན་པ་འདའ་ཀ་ར་པོ་ཅིག་ཡོད། ད་ང་དེ་འདྲས་རང་བསྡད་མི་འདུག་ང་དངོས་གནས་འགྱུར་ཤག་ཨ་བསམ་ཡག་ཅིག་བསམ་པ་ཅིག་འདུག་ན། ད་ཆོས་ཀྱི་དྲི་མ་རབ་ཏུ་ཏོག་ཙམ་ཁ་ཡོང་གི་ཡོད་རེད། བསང་གི་དྲི་མ་རེད་པ། ད་བསང་གི་དྲི་མ། འོ། འགྱུར་ལྡོག་ཅི་མ་ཕྱིན་པ་ཅིག་ད་དུང་རླུང་རང་ལངས་རུ་ལངས་འགྲོ་གི་འདུག་ན་གསང་སྤྱོད་ཀྱི་དྲི་མ་ཁ་གི་ཡོད་རེད་ད། གསང་སྤྱོད་དྲི་མ་ཁ་ན་མི་སུ་ཡང་དེའི་འཁྲིས་བསྡད་ཐུབ་ཀྱི་མ་རེད་པ། གསང་སྤྱོད་དྲི་མ་ཁ་དེ་ཙམ་ལ་ཨ་ནི་བསྡད་ཐབས་བྲལ་ས་རེད། བསང་གི་དྲི་མ་ཁ་གི་འདུག་ན་དྲི་མ་ཞིམ་པོ་ཞེ་པོ་ཅིག་འདུག་བྱས་བྱས་ཨ་ནི་དེ་ལ་ཉེ་རུ་ཉེ་རུ་འགྲོ་ཡོང་གི་རེད་པ། འོ་དེ་འདྲས་སོང་ཙང་ང་རང་ཚོ་གསང་སྤྱོད་ཀྱི་དྲི་མ་མི་ཁ་བ་བྱས་ནས་བསང་གི་དྲི་མ་ཁ་བ་ཅིག་དགོས་ཀྱི་ཡོད་རེད་ད། འོ་དེ་ཡོང་ང་བྱེད་ཤོག་བྱས་ཙང་སོ་སོས་བརྟག་དཔྱད་བྱེད་དགོས་རེད། ཧ་གོ་སོང་ང་། སོ་སོས་བརྟག་དཔྱད་བྱེད་དགོས་རེད། ཨ་ནི་གནས་ཚུལ་ཁག་ཅིག་མིས་ཚུར་ར་སྤྲོད་བྱེད་ཡོང་གི་རེད་པ། དེ་དཔེ་དང་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། མིས་ཁྱེད་རང་འདི་ནས་ནོར་འགྲོ་གི་འདུག་འདི་འདྲས་བྱེད་རྒྱུ་མི་འདུག་ཟེར་ལབ་འདུག་ཙང་ལ་100%དང་ལེན་བྱེད་ཤོག་ཨ། དང་ལེན་བྱེད་ཐུབ་ཀྱི་འདུག་ན་ཁྱེད་རང་ལ་ཡང་ཡོན་ཏན་ཡོད་རེད། སེམས་ཀྱི་རྨང་གཞི་ཡོད་རེད། དང་ལེན་མི་བྱེད་པ་བྱས་ནས་ངས་བྱས་བཞག་པ་དེ་ཡིན་འགྲིག་ཏུ་ཡོད་ཟེར་གྱི་འདུག་ན་ཁྱེད་རང་ལ་རྨང་གཞི་ཡོད་མ། ཡོན་ཏན་ཡོད་མ། འགྱུར་བ་ཐིགས་པ་གཅིག་འགྲོ་གི་མ་རེད། བྱས་ཙང་ང་རང་གི་སྐྱོན་ང་རང་གིས་མཐོང་ཐུབ་ཀྱི་མ་རེད་པ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མིའི་སྐྱོན་ང་རང་གིས་ཕར་མཐོང་འགྲོ་གི་འདུག་ག་ང་རང་གི་སྐྱོན་མིས་ཚུར་མཐོང་གི་ཡོད་རེད། མིས་མཐོང་བཞག་པ་དེ་ཚུར་འདུག་ཟེར་ལབ་པ་ཡིན་དུས་ཙང་ལ། དེ་ནི་དཔེ་ཡག་པོ་ཞེ་པོ་ཅིག་རེད་སོང་། ང་རང་འདི་ནས་འགྱུར་ལྡོག་བཏང་ཡག་གི་གོ་སྐབས་ཅིག་རྙེད་པ་རེད་པ། ཕ་ནས་ཚུར་སྐྱོན་བརྗོད་བྱེད་མཁན་མེད་ན་ང་རང་གིས་ནི་མཐོང་གི་མ་རེད། ཨེ་ནི་འགྱུར་བ་ནམ་ཡང་བཏང་ཐུབ་ཀྱི་མ་རེད། འགྱུར་ལྡོག་བཏང་ཡག་གི་ཆ་རྐྱེན་གྲུབ་མི་འདུག་ག་བྱས་ཙང་གཞན་གྱིས་གང་དང་གང་ལབ་ཀྱི་འདུག་ན་དེ་དང་ལེན་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ངོ་། ང་ཆོས་བྱེད་མཁན་གཅིག་ངོས་ནས་ཆ་མཚོན་པ་ཡིན་ན་དཔེ་མིས་སྐྱོན་བཤད་རོགས་བྱས་ན་ད་འདི་གཤམ་ལ་མཐོང་གི་རེད། མཐོང་ཡ། དཔེ་དང་ལེན་བྱེད་དགོས་ཡ། དང་ལེན་བྱས་པ་ཙམ་དུ་མ་ཟད་དཔེ་དགེ་བའི་བཤེས་གཉེན་གྱི་འདུ་ཤེས་བརྩིས་ནས་ཕར་བརྩི་བཀུར་བྱེད་དགོས་ཡ། གཤམ་ནས་མཐོང་གི་རེད་ད། མཐོང་ཡ་ང་ཚོ། འོ་དེ་འདྲས་ཅིག་རེད་ཤག་བྱས་ཙང་གཙོ་བོ་ང་ཚོ་དེ་རིང་ཤེས་དགོས་ཡ་ཅིག་རང་གཅེས་འཛིན་དེ་ཤེས་པ་བྱེད་ཤོག་ཧ་གོ་སོང་ངོ་། དེ་གལ་ཆེན་པོ་ཞེ་དྲག་རེད། དེ་ཤེས་པ་རྨང་གཞིའི་ཐོག་ནས་ཨ་ནི་རང་གི་སྐྱོན་དེ་ཡང་ནས་ཡང་དུ་སྲུང་ཤོག་ཧ་གོ་སོང་ངོ་། སྲུང་། དེ་ནས་མིས་བཤད་འདུག་ཙང་དེ་དང་ལེན་བྱེད་དགོས་རེད། ཨ་ནི་འགྱུར་བ་བཏང་ཐུབ་ཀྱི་རེད། འདུག་སེ་གཅིག་རེད་ཤག་རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས་ཟེར་བྱས། འོ་ད་འདུག་སེ་རེད། འཁྲུངས་པ་ཡིན་པས་ད་རྒྱུ་མཚན་དེ་ཡི་ཕྱིར་ན་ཟེར་གྱི་རེད་པ། དེའི་ཕྱིར་ཟེར་བྱས། དེ་ནི། བདག་བདེ་བར་འདོད་པའི་བློ་དང་ཟེར་དགོས་རེད། བདག་བདེ་ཟེར་གྱི་འདུག་ག་དེ་ནི་གཞན་སྡུག་པར་འདོད་པའི་བློ་གཉིས་གོ་ས་བརྗེ་དགོས་ཀྱི་ཡོད་རེད་ཟེར། ད་ད་ལྟ་ང་ཚོ་འདུག་སེ་རེད་ད། བདག་བདེ་བར་འདོད་པ་དང་གཞན་སྡུག་པར་འདོད་པའི་བློ་གཉིས་གོ་ས་བརྗེ་རེས་ཐུབ་ཀྱི་ཡོད་མ། ཧ་གོ་སོང་ང་། བརྗེ་འགྲུལ་ཐུབ་ཀྱི་ཡོད་མ། གཞན་སྡུག་ཀྱང་སྡུག་ཟེར་བྱས་བྱས་ད་ག་རང་ལ་བཞག་བཞག་རེད། ང་བདེ་བ་དགོས་ཡོད་ཟེར་བྱས་ད་ག་རང་ལ་བཞག་གི་ཡོད་རེད་པ། ད་ཁོ་གཉིས་བརྗེ་འགྲུལ་བྱེད་དགོས་ཀྱི་ཡོད་རེད། ད་གོ་ས་དེ་བརྗེ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། བདག་བདེ་གཞན་དེ་འདུག་ག་དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར་གྱི་འདུག་ག་བྱས་ཙང་རྒྱུ་མཚན་དེ་ཡི་ཕྱིར་ཟེར་དེ་རྒྱུ་མཚན་ག་རེའི་ཕྱིར་ཟེར་གྱི་ཡོད་རེད། སྡུག་བསྔལ་སྣ་དགུ་མི་འདོད་སྡུག་བསྔལ་ཡོངས་སུ་རྫོགས་པ། རང་བདེ་བ་བྱུང་ན་སྙམ་པའི་སེམས་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་དེ་བདེ་བ་ཁོ་ན་མ་གཏོགས་སྡུག་བསྔལ་ཏིལ་འབྲུ་ཙམ་ཡང་མེད་དེ་གི་གཙོ་བོ་ག་རེ་ཟེར་ན་གཞན་ཕན་གྱི་བསམ་པ་ལ་བརྟེན་ནས་བྱུང་སོང་བ་རེད། ད་རྒྱུ་མཚན་དེ་འདྲ་ཡིན་ན་ཟེར་གྱི་ཡོད་རེད་པ། དེའི་ཕྱིར་ཟེར་དེ་རྒྱུ་མཚན་དེའི་ཕྱིར་ན། དེ་ནི་བདག་བདེ་བར་འདོད་པའི་བློ་དེ་ཕར་དོར། གཞན་སྡུག་པར་འདོད་པའི་བློ་དེ་ཚུར་བླངས། ཧ་གོ་སོང་ང་། གཞན་བདེ་བར་འདོད་པ་ཟེར་དགོས་ད་ང་རང་ཚོ་བློ་གཉིས་དེ་ད་བརྗེ་རྒྱུ་རེད་དུ་ཡོད་རེད་ཟེར། ད་ལྟ་ང་བདེ་བར་འདོད་ན་སྙམ། གཞན་སྡུག་པ་བྱུང་ན་སྙམ་དུ་ཡོད་རེད་པ། ད་ཕར་ཚུར་བརྗེས་བྱས་གཞན་བདེ་བར་བྱུང་ན་སྙམ་པའི་བློ་དེ་ཕར་སྐྱེལ། ང་རང་སྡུག་བསྔལ་བྱུང་ན་བྱུང་སྙམ་པའི་བློ་དེ་ཚུར་བླང་དགོས་ཀྱི་ཡོད་རེད། ཧ་གོ་སོང་། ཁོ་གཉིས་གོ་ས་བརྗེས་བསྡད་ས་བརྗེ་རྒྱུ་རེད། ད་ལྟ་བསྡད་ས་རྦད་དེ་དེ་འདྲ་ཞིག་གང་བསྡད་དུ་ཡོད་རེད་པ། བསྡད་ས་བརྗེ་དགོས་ཀྱི་ཡོད་རེད་ད། འདུག་སེ་རེད་བཞག་དེ་ནས་དེའི་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བྱེད་པ་རྒྱལ་སྲས་ལག་ལེན་ཡིན། ད་རྒྱུ་མཚན་དེ་འདྲ་ཡིན་ན་ད་དངོས་གནས་དྲང་གནས་ཡིན། ང་རང་གི་བདེ་བ་དང་གཞན་གྱི་སྡུག་བསྔལ་དེ་ད་བརྗེ་དགོས་ཀྱི་འདུག་དེ་བརྗེ་རྒྱུ་བྱུང་ན་ད་རྒྱལ་སྲས་ཀྱི་ལག་ལེན་རེད་ཟེར་བྱས། བྱས་ཙང་གཞན་གྱི་སྡུག་བསྔལ་རང་གིས་དང་དུ་ལེན། རང་གི་བདེ་བ་གཞན་ལ་ཕར་སྤྲད། ཧ་གོ་སོང་ང་། དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་དེ་དཔེ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་ཀྱི་འདུག་ག་དེ་གལ་ཆེན་པོ་ཞེ་དྲག་རེད་བཞག་དཔེར་ན་ད་འདིའི་དོན་དག་རབ་ཏུ་གཙོ་བོ་གཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་སྟངས་དེ་བསྟན་གྱི་ཡོད་རེད་པ། ད་འདིའི་བྱང་ཆུབ་སེམས་སྦྱོང་སྟངས་དེ་ལ་བདག་དང་གཞན་མཉམ་པ་དང་བརྗེ་བ་ཟེར། ཧ་གོ་སོང་ང་། མཉམ་པ་ཟེར་ལབ་དུས་ཙང་ལ་ང་རང་བདེ་བར་འདོད་པ་ནང་བཞིན་གཞན་ཡང་བདེ་བར་འདོད། ངའི་བདེ་བ་དེ་བཤིག་ནས་སྡུག་བསྔལ་སྦྱིན་ཡོང་གི་འདུག་ན། དེ་མི་འདོད་པ་ནང་བཞིན་གཞན་གྱི་བདེ་བ་བཤིག་ནས་གཞན་ལ་སྡུག་བསྔལ་སྤྲད་ན་འགྲིག་ཐབས་ཁྱོན་ནས་ཡོད་མ། བདེ་བ་འདོད་པ་གཅིག་པ་རེད་ཟེར་བྱས། ཧ་གོ་སོང་ངོ་། མཉམ་པ་ཟེར་འདུག་ཟེར་རེད། བརྗེ་བ་ཟེར་ལབ་དུས་ཙང་ལ་དེ་ལས་ཀྱང་ལྷག་པ་གཞན་གྱི་སྡུག་བསྔལ་རང་གིས་དང་དུ་ལེན། ང་རང་གི་བདེ་བ་གི་བདེ་སྐྱིད་དེ་དེ་ནི་གཞན་ལ་སྤྲད་རྒྱུ་དེ་དཔེ་ཆོས་རླབས་ཆེ་ཤོས་ཅིག་ཡིན་པས། ད་དོན་དག་དེའི་སྒང་ལ་འགྲོ་དགོས་ཀྱི་འདུག་ཅེས་བྱས་སེམས་སྦྱང་དགོས་ཀྱི་ཡོད་རེད་ད། བྱས་ཙང་བདག་གཞན་མཉམ་བརྗེ་གི་དེ་ནི་དཔེ་བྱང་ཆུབ་སེམས་བསྐྱེད་ནས་ཉམས་ལེན་གནང་མཁན་དེ་ཚོ་ང་ཚོ་དེ་སྔ་ཡང་ཞུ་མྱོང་ཡོད་རེད། ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ་བླ་མ་གཅིག་གསུང་ཆོས་གནང་བྱས་བཞུགས་བསྡད་ཡོད་རེད་ཟེར། ང་ཚོ་དེ་འདྲའི་ལམ་རིམ་དེ་འདྲ་གནང་ཡོད་རེད་ད། ཨ་ནི་མི་གཅིག་སྤྲང་པོ་བཟོ་འདྲ་ཅིག་ཕ་ནས་ཚུར་རྒྱུག་ཡོང་གི་ཡོད་རེད། ད་བླ་མའི་གཟིམ་སྤྱིལ་དེ་དེ་བ་ཅིག་ཡོང་དུས་ཙང་ལ་དེ་ནི་དེ་སྐྱོག་ཕྱིན་ཕ་གིར་སོ་རྒྱག་ག་རྒྱུག་ཕྱིན་པ་རེད། སོ་རྒྱག་ག་རྒྱུག་དུས་ཙང་ལ་སྤྲང་པོ་བཟོ་དེ་ཡིས་རྡོ་རྗེ་དྲུག་ཁྱེར་ཏེ་གཞུས་པ་རེད། ཁྱེད་ཨའུ་ཟེར་ལབ་དུས་ཙང་ལ་བླ་མ་ཨ་ན་ཟེར་བྱས་བྱས་བཞུགས་ཁྲི་སྒང་ནས་ཟག་སོང་རེད་བླ་མ། ད་ཨ་ན་ཟེར་དེ་ཡི་གེ་ནང་ལ་ཨ་ན་ཟེར་ལབ་ཀྱི་ཡོད་རེད། ཨ་རུ་ཟེར་བྱས་བྱས་འདིར་གསུང་ཆོས་གནང་གིན་གནང་གིན། ཨ་ནི་ང་རང་ཚོ་བདག་གཞན་མཉམ་བརྗེ་ཟེར་དེ་འདུག་ཟེར། ད་བདག་གཞན་བརྗེ་བ་ཟེར་དེ། ད་ཁྱིའི་ན་ཚ་སྡུག་བསྔལ་མནར་བཞིན་པ་དེ་རང་གིས་དང་དུ་བླངས་དུས་ཙང་ཁོ་རང་དཔེ་བཞུགས་ཁྲི་སྒང་ནས་ཟག་སོང་བ་རེད། འོ་དེ་འདྲས་ཡོང་རྒྱུ་ད་དུང་གང་ག་སེམས་སྦྱངས་ནས་བྱུང་བ་རེད་མ་གཏོགས་ཅིག་མ་སྦྱངས་ན་ཡོང་གི་མ་རེད་པ། སྦྱངས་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 ཡོང་དུས་ཙང་ན་དངོས་སུ་ད་ག་ར་བ་དཔེ་རླབས་ཆེན་པོ་གཞན་གྱི་སྡུག་བསྔལ་དཔེ་ཁ་ཡོད་ལག་ཡོད་བླངས་ཐུབ་མཁན། གཞན་ལ་བདེ་སྐྱིད་སྤྲད་ཐུབ་མཁན་དེ་འདྲ་ཅིག་ཡོད་རེད། དེ་ནས་དཔེ་ང་རང་ཚོ་རྒྱལ་བ་སྐུ་གོང་མ་དེ་འདྲ་ཞིག་གནང་འདུག་ག། དེ་ནས་སྐུ་དྲག་དེ་འདྲའི་མཇལ་ཁའི་བཟོ་འདྲ་དེ་འདྲ་སླེབས་ཡོང་དུས་ཙང་ལ་གཟིམ་སྤྱིལ་ཞེ་དྲག་ཡོད་ཡིན་པ་རེད་པ། གཟིམ་སྤྱིལ་ཤོར་འགྲོ་དུས་ཙང་ལ་ཡ་ཡ་དེ་འདྲ་ཅིག་གིས་རྒྱུག་པ་གཞུས་བཞག། གཟིམ་སྤྱིལ་གཞུས་ནས་དོན་དུ་ཡར་ཡོང་དུས་ཙང་ལ་དེ་ནས་སྐྲངས་འདུག་ག། འདི་ནས་མར་སྐྲངས་བྱས་སྐྲངས་བསྡད་ཡོད་རེད། ད་མ་གི་ཁྱིའི་ང་རང་ཚོའི་ན་ཟུག་རབ་དེ་དེ་ནས་ཚུར་བླངས་པ་དེ་འདྲ་རེད་འདུག་ག། བདག་གཞན་མཉམ་བརྗེ་བ་ཟེར་འདུག་ཟེར་རེད། གཞན་གྱི་སྡུག་བསྔལ་རང་གིས་ཚུར་བླངས། རང་གི་བདེ་བ་གཞན་ལ་ཕར་སྤྲད་དེ་བརྗེ་སྟངས་འོ་འདུག་ཟེར་རེད་པ། བརྗེ་འགྲུལ་ཟེར་གྱི་འདུག་ག། འདུག་ཟེར་རེད་ད། བརྗེ་འགྲུལ་ཟེར་དེ་ཧ་གོ་སོང་ངོ་། བརྗེ་འགྲུལ་ཟེར་དེ་ང་ཚོ་གང་གི་ཐོག་ནས་འདུག་ག། ད་གིན་དེ་ར་བ་བྱས་ན་དཔེར་ན་ཉི་མ་ཚ་ས་དེ་མི་འདོད་པ་བྱས་དེ་མི་གཞན་ཅིག་བསྡད། ཨ་ནི་དེ་སུས་ཀྱང་འདོད་ཀྱི་ཡོད་མ་རེད། ད་དེ་བརྗེ་འགྲུལ་བྱེད་ཡ་ཅིག་རེད། ཨ་ནི་ཁྱེད་རང་འབྲི་གུང་དེ་སྡོད། ངས་ཉི་མ་དེ་བསྡད་དགོས་བྱས་བྱས། འོ་དེ་བདེ་སྡུག་བརྗེ་གི་ཡོད་རེད། དཔག་ཚོད་ད་དེ་ཚོ་ད་ཐུབ་པ་ར་བ་ཅིག་རེད་པ། ང་རང་ཚོ་མ་བྱས་པ་རེད་མ་གཏོགས་ཅིག་གིས་དེ་ཚོ་ཐུབ་པ་ཅིག་རེད། གནས་ཚུལ་ཆུང་ཆུང་ར་བ་ཅིག་རེད། སྐར་མ་གཅིག་གཉིས་ཀྱི་གནས་ཚུལ་རེད་པ། ཁོ་ཡུད་ཙམ་ཅིག་ལ་སླེབས་འགྲོ་གི་ཡོད་རེད། དེ་འདྲ་ཅིག་ཨ་ལས་དམའ་ས་ནས་འདུག་སེ་སྦྱང་དགོས་ཀྱི་ཡོད་རེད། ད་ཆུང་ཙག་ནས་སྦྱངས་ནས་ཨ་ནི་རིམ་པས་རིམ་པས་རིམ་པས་ཡར་སྤར་དགོས་ཀྱི་ཡོད་རེད་པ། འོ་དེ་འདྲ་སོང་ཙང་སེམས་སྦྱང་བ་ཡིན་ན་གང་ཟག་ཅིག་དེ་འདྲ་ཏན་ཏན་ཡོང་རྒྱུ་ཡོད་ཡིན་ས་རེད། ད་ང་རང་ཚོ་ཧ་གོ་སོང་ང་། དངོས་སུ་དཔེ་གཞན་གྱི་སྡུག་བསྔལ་དང་ལེན་བྱེད་ཐུབ་ཡ། ད་དུ་བ་སླེབས་ཚར་དུས་ཙང་ལ་དཔེ་ཚད་མཐོན་པོ་སླེབས་ཚར་རེད། འདུག་སེ་བྱས། དེ་དེ་འདྲ་ཡོད་རེད། ང་རང་ཚོ་སྲང་རེ་རེ་ནས་བཅད་པར་གྱུར་ཀྱང་ནི་ཡིན་ས་རུ་དེ་འདྲས། དེ་ནས་དཔེ་ཡིད་ལ་ད་དུང་དགའ་བདེ་དཔག་མེད་འཕེལ་འགྲོ་ཡ་རུ་དེ་འདྲས། སེམས་ས་དེ་ཅིག་སྦྱངས་ཡོང་དུས་ཙང་ལ་ད་དུང་དཔེ་སྤྲོ་སྣང་ཐོལ་པ་སླེབས་འགྲོ་ཡ་དེ་འདྲས། དཔེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་དང་ཚར་བ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་འདྲས་ཡིན་ན། སྐུ་ལུས་རང་གི་ཤ་ར་བ་དེ་འདྲས་སྲང་རེ་རེ་ནས་ཕར་བཅད་འགྲོ་དུས་ཙང་ལ་བཅད་ཐེངས་རེ་རེ་ལ་ཡ་སྤྲོ་བ་རེ་རེ་སྐྱེས་འགྲོ་གི་འདུག་ག། ད་ང་རང་ཚོ་ཡིན་ན་ད་དཔེ་ཨ་ཚོ་ང་ཤི་བ་ཟེར་བྱས་བྱས་དེ་ནི་ཨ་ར་དེ་མ་ཡོད་མ་རེད་པ། སྲང་རེ་རེ་བཅད་དགོས་བྱུང་ན། ད་སེམས་ད་ག་ར་བ་སྦྱངས་ཚར་དུས་ཙང་ལ་དེ་ནི་དཀའ་ངལ་ཁྱོན་ནས་ཡོད་མ། ལག་པ་སྤྲད་ཡོད་ཟེར་ན་སྤྲད་རྐྱང་རེད། དེ་སྤྲོ་སྣང་བདེ་བ་མ་གཏོགས་ཅིག་གི་ལུས་ཀྱི་ཚོར་བ་བདེ་བ་མ་གཏོགས་ཅིག་སྡུག་བསྔལ་རྩ་ནས་ཡོང་གི་ཡོད་མ་རེད། ད་སེམས་ད་ག་ར་བ་ནུས་པ་ཐོན་ཚར་རེད་པ། ང་ཚོ་ད་ལྟ་ཁྱོན་ནས་མ་སྦྱངས། གོམས་འདྲིས་མེད་དེ་ཨ་ནི་ཁབ་རབ་ཅིག་བཙུགས་ཡིན་པས་ན་ཟེར་དགོས་འདུག་ག། འོ་དེ་སེམས་མ་སྦྱངས་ཙང་དེ་ཆགས་པ་རེད། སྦྱངས་ཡོད་ན་ལག་པ་བཅད་ཤོག་ཟེར་ན་བཅད་ཐུབ་ཀྱི་ཡོད་རེད། དེ་འདྲ་བྱུང་བ་རེད། དཔེར་ན་ཤཱ་རིའི་བུ་འདུག་ག། ཤཱ་རིའི་བུ་དེ་འདྲ་བྱུང་བ་ཡིན་ཟེར་ཡོད་རེད། ད་ང་རང་ཚོའི་གཏམ་རྒྱུད་ནང་ལ་ཡ། ཤཱ་རིའི་བུ་དེ་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་རེད་ཟེར། བྱང་ཆུབ་མཆོག་སེམས་བསྐྱེད་ཚར་དུས་ཙང་ལ་ད་དེ་འདྲ་ཅིག་བཤད་རྒྱུ་འདུག། དེ་ནས་སྦྱིན་པ་སློང་མོ་དེ་འདྲ་ཅིག་གིས་དེ་ནས་ལག་པ་སྦྱིན་པ་བཏང་ཤོག་ཟེར། ད་ཤཱ་རིའི་བུ་ཡིན་མིན་མི་ཤེས། ད་ཤཱ་རིའི་བུ་ལ་ཕྱག་གཉིས་ཀ་ཡོད་པའི་བཟོ་འདྲ་ཅིག་ཡོད་རེད་པ། ད་བཤད་སྲོལ་ཅིག་ཡོད་རེད། བྱས་ཙང་ལག་པ་སྦྱིན་པ་བཏང་དགོས་ཡོད། སྦྱིན་པ་བཏང་རོགས་བྱེད་ཟེར་ལབ་དུས་ཙང་ཁོ་རང་གི་ཕྱག་དེ་བཅད་ནས། ད་ཤཱ་རིའི་བུ་ཡིན་མིན་ད་མི་ཤེས། དེ་ཕྱག་བཅད་པ་རེད། བཅད་ཡོང་དུས་ཙང་ད་ལག་པ་གཅིག་མ་ཞིག་ལྷག་ཡོད་མ་རེད་པ། འདིས་འདུག་སེ་ཕར་སྤྲད་ཡོང་དུས་ཙང་ན་ལག་པ་གཅིག་གིས་སྤྲད་ན་ཁྱེད་རང་ང་གུས་ཞབས་ཡོད་མ། མགོའི་སྒང་ལ་བཞག་ནས་ཚུར་སྤྲད་དགོས་ཡོད་འདུག་སེ་ལབ་པ་རེད། ད་ལག་པ་སྤྲད་དུས་ཙང་ལ་མགོའི་སྒང་ལ་བཞག་ནས་སྤྲད་ཤོག། དེ་ནས་རྦད་དེ་ཡིད་ཐང་ཆད་པ་རེད། ད་དངོས་གནས་དྲང་གནས་ཡིན། བྱང་ཆུབ་ཀྱི་སེམས་ཟེར་དེ་ཡོང་ཡ་རྩ་ནས་མི་འདུག་ཅེས། ཨ་ནི་ཁོ་རང་བྱང་ཆུབ་སེམས་བློས་བཏང་བ་ཡིན་ས་ཡོད་རེད་ད། ད་བྱང་ཆུབ་སེམས་ཟེར་གཙོ་བོ་ག་རེ་ཟེར་ན། མི་གཞན་གྱི་ངོ་སྲུང་རྒྱུ་དེ་རེད། ད་ཁ་སྐད་ར་བ་བཤད་པ་ཡིན་ན་གཞན་གྱི་ངོ་སྲུང་བྱེད་རྒྱུ་དེ་རེད། ད་ང་ཚོ་དེང་སང་ངོ་སྲུང་བྱེད་དགོས་བྱུང་ན་རང་དོན་དུ་ངོ་སྲུང་བྱས་བཞག་གི་རེད་པ། དཔེ་ལས་བཤད་ཡ་དེ་རེད་པ། དངོས་ཡོད་གནས་ཚུལ་ར་བ་བྱས་ན་དེ་འདྲས་མ་རེད། རང་བློས་བཏང་ནས་དཔེ་གཞན་གྱི་དོན་དུ་དཔེ་ལས་བཤད་དགོས་ཀྱི་ཡོད་རེད་པ། ང་ཚོ་དེ་འདྲས་རེད་དུ་ཡོད་མ་རེད། རང་དོན་དུ་དེ་འདྲས་དཔེ་ལས་བཤད་བཞག་རེད་པ། དེ་འགྲིག་གི་ཡོད་མ། ད་གཙོ་བོ་གཙོ་བོ་ག་རེ་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་ཕྱག་ལེན་ར་བ་དེ་སེམས་ཅན་གཞན་གྱི་ངོ་སྲུང་རྒྱུ་དེ་རེད། ངོ་སྲུང་རྒྱུ་དེ། གཞན་གྱི་ངོ་སྲུང་དགོས་བྱུང་ན་ད་ ཁོས་འགྲིག་སོང་ཟེར་ཡ་དེ་འདིས་འགྲིག་མ་སོང་ཟེར་གི་རེད། འདིས་འགྲིག་ཟེར་ཡ་དེ་ཁོས་འགྲིག་མ་སོང་ཟེར་གི་རེད། གཅིག་རྒྱག་ཡོད་ན་གཅིག་རྒྱག་མེད་ཟེར་གི་རེད། དེ་ནི་དཔེ་ངོ་སྲུང་ཐུབ་ཡ་མེད་པ་རེད་པ་ཅིག་རེད་པ། ངོ་དེ་འདྲས་སོང་ཙང་ལག་པ་སྦྱིན་པ་བཏང་ཤོག་ཟེར་ལབ་དུས་ཙང་ལ་སྤྲད་པ་རེད། ལག་པ་ཡ་གཅིག་ཡོད་པ་དེ་སྤྲད་དུས་ཙང་ལ་ཡ་གཅིག་སྤྲད་ན་ང་ཁུར་ཤག་ཡོད་མ་མགོའི་སྒང་ལ་བཞག་ནས་སྤྲད་ཤོག་ཟེར་ལབ་པ་རེད། ད་སེམས་ཅན་གྱི་ངོ་སྲུང་ཐུབ་ཡ་ས་དེ་སེམས་ཐག་ཁོ་ཐག་རེད་ཤག་ངོ་སྲུང་ཐུབ་མི་འདུག་ད་དེ་ལས་བྱང་ཆུབ་ཀྱི་སེམས་བློས་གཏོང་རབས་བྱས་རྗེས་རང་ཉིད་གཅིག་པུ་ད་ཞི་བདེ་ཚོགས་གཉིས་ཀྱི་བསམ་པ་སྦྱངས་བཞག་ན་དགའ་ས་རེད་ཤག་བྱས་རྗེས་ཨོ་ཐུག་བྱང་ཆུབ་སེམས་བློས་བཏང་བ་ཡིན་ཟེར་གྱི་ཡོད་རེད་ད། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་ང་རང་ཚོ། ཞེ་དྲག་ཁག་པོ་ཡོད་རེད། བྱས་ཙང་ད་གཙོ་བོ་ག་རེ་ཟེར་ན་སེམས་ཅན་གཞན་གྱི་ངོ་སྲུང་བྱེད་རྒྱུ་དེ་རེད་བ། སེམས་ཅན་གཞན་གྱི་ངོ་སྲུང་རྒྱུ་དེ་རེད། མི་100་ཐམ་པ་ཡོད་ན་གཤིས་ཀ་100་ཐམ་པ་ཡོད་རེད། ལྟ་བ་100་ཐམ་པ་ཡོད་རེད། ཁམས་100་ཡོད་རེད། བསམ་པ་100་མོས་པ་100་ཡོད་རེད་བ། མི་གཅིག་གིས་མི་100་ཐམ་པའི་ཁམས་དང་བསམ་པ་མོས་པ་མི་འདྲ་བ་100་དེ་སྲུང་དགོས་བྱུང་ན་ད་དཀའ་ལས་ཁག་ཐག་ཆོད་རེད་བ། བྱས་ཙང་དེ་ཚོ་གང་ག་སེམས་མ་སྦྱངས་པ་ཡིན་ན་སྲུང་ཐུབ་ཀྱི་ཡོད་མ། སེམས་སྦྱང་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་སོང་ཙང་ང་ཚོ་ད་སེམས་སྦྱང་དགོས་ཀྱི་ཡོད་རེད། བདག་གཞན་མཉམ་པར་དང་བདག་གཞན་བརྗེ་བ་ཟེར་བྱས། ད་བརྗེ་བ་ལས་མཉམ་པ་ཏོག་ཙམ་ལས་སླ་གི་ཡོད་རེད་བ། ད་གཞུག་གུ་དེ་དཀའ་ལས་ཁག་ཤོས་རེད་བ། བདག་གཞན་བརྗེ་ཟེར་གང་སླེབས་ཡོང་གི་ཡོད་རེད། བདག་གཞན་བརྗེ་ཟེར་ཡ་དེ་གཞན་གྱི་སྡུག་བསྔལ་ཚུར་རང་གིས་དང་དུ་བླངས། རང་གི་བདེ་བ་གཞན་ལ་ཕར་སྤྲད་རྒྱུ་དེ་རེད། ད་ཁོ་གཉིས་གོ་ས་བརྗེ་ཡ་དེ་རེད་བ། རྐུབ་བཀྱག་ཚུར་མ་སོང་ན་ང་ཚོ་དེ་ཐུགས་སུ་ཕར་ཚུར་བརྗེ་འགྲུལ་བྱེད་ཡག་བཟོ་རུ་དེ་རེད། བྱས་ཙང་ལྟོ་ཕོར་གང་ཕོ་ཐོ་ད་དེ་འདྲས་ལ་ད་བརྗེ་འགྲུལ་བྱེད་མ་ཐུབ་པ་ག་ཡེ་ཡོད་མ་རེད་བ། ང་རང་ཚོ་ཁྱོན་ནས་ཡོད་མ། ཡིན་ན་ཡང་ཁོ་ཆུང་ཙག་ར་བ་ཅིག་རེད། ང་རང་ཚོ་རྒྱུད་ལ་ཅིག་དེ་འདྲས་ཀྱི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་ཕར་ཕྱིན་རྗེས་མཐུན་པ་ཡོད་ཟེར་གྱི་ཡོད་རེད། མཚན་ཉིད་པ་ཡོད་མ་རེད་དེ། རྗེས་མཐུན་པ་ས་དེ་འདྲས་འདྲས་ལ་བཞག་ཆོག་གི་རེད། དེ་དང་ཆ་འདྲ་བ་ར་བ་ཅིག་ཁོ་གོམས་གོམས་གོམས་ཡིན་དུས་ཙང་ལ་གཞུག་གུ་སྦྱིན་པའི་ཕར་ཕྱིན་དངོས་གནས་གང་ལ་འགྲོ་བསྟན་མཁན། ཨོ་དེ་འདྲས་ཅིག་ལ་ཡ་རྗེས་མཐུན་པ་ཟེར་གྱི་རེད་བ། དེ་དང་རྗེས་སུ་མཐུན་པ་ཟེར་བྱས་དེ་ང་རང་ཚོ་རྒྱུད་ལ་ཡོང་རྒྱུ་ཡོད་རེད། སྦྱང་རྒྱུ་ཡོད་རེད་བ། འོ་དེ་ཚོ་ཐུག་ཏུ་བྱས་ནས་ཡོང་བ་བྱེད་དགོས་ཀྱི་འདུག་དེ་གཅིག་ཤེས་སོང་ང་། འོ་ཐུགས་སུ་རེ་བཞག་དེའི་ཕྱིར་ཟེར་ད་རྒྱུ་མཚན་དེ་ཡི་ཕྱིར་ན། དེ་ནི་པའི་བདག་བདེ་བར་འདོད་པའི་བློ་དང་གཞན་སྡུག་པར་འདོད་པའི་བློ་གཉིས་པའི་གོ་ས་བརྗེས་ནས་གཞན་གྱི་སྡུག་བསྔལ་རང་གིས་ལེན། རང་གི་བདེ་སྐྱིད་གཞན་ལ་སྤྲད་རྒྱུ་དེ་ད་དཔེ་གལ་ཆེན་པོ་ཞེ་དྲག་རེད། འོ་འདི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་ཟེར་ཐུགས་སུ་གཅིག་རེ་བཞག་ཧ་གོ་སོང་ང་། ཐུགས་སུ་གཅིག་ངེས་པ་བྱེད་ཤོག་འོ་བདག་གི་བདེ་སྐྱིད་གཞན། གཞན་གྱི་སྡུག་བསྔལ་དེ་ནི་རང་གིས་དང་དུ་བླངས། ད་འདི་བྱེད་པ་དེ་ལ་ག་རེ་ཟེར་གི་རེད་ཟེར་ན། གཏོང་ལེན་གྱི་ང་རང་ཚོ་དམིགས་པ་དང་ཉམས་ལེན་ལ་རྩོམ་པ་ཟེར་ཧ་གོ་སོང་ངོ་། གཏོང་ལེན་སྒོམ་སྒོམ་ཟེར་གི་འདུག་ག་གཏོང་ལེན་ཟེར་ལབ་པ་རེད། རང་གི་བདེ་སྐྱིད་གཞན་ལ་ཕར་བཏང་། གཞན་གྱི་སྡུག་བསྔལ་རང་གིས་ཚུར་དང་དུ་བླང་རྒྱུ་དེ་ལ་གཏོང་ལེན་སྦྱང་ཟེར། གཏོང་ལེན། འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ནམ་རྒྱུན་ནས་གཏོང་ལེན་ཟེར་འདི་སྦྱང་དགོས་ཀྱི་ཡོད་རེད། ཧ་གོ་སོང་ངམ། ཨ་ལས་དངོས་སུ་ཡོང་གི་མི་འདུག་ན་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་སྦྱང་དགོས་ཀྱི་ཡོད་རེད་ད། ཐུགས་སུ་མོས་པ་ར་བ་ཅིག་བྱས་ནས་ང་རང་གི་དཔེ་བདེ་སྐྱིད་སྤྲོ་སྣང་ར་བ་དེ་ཚོ་གང་ག་ཕར་སྤྲད་པ་ཡིན་ཨ་བསམ་བསམ་བྱས། ཕ་གིའི་སྡུག་བསྔལ་དེ་ང་རང་གིས་ཚུར་བླངས་པ་ཡིན་བསམ་བསམ། སྐར་མ་2་ཙམ་3་ཙམ་2་ཙམ་3་ཙམ་5་10་དེ་འདྲས་བསམ་སྦྱང་སྦྱང་སྦྱང་ཡོང་དུས་ཙམ་ལ་ཨ་ནི་སེམས་ཤུགས་ཆེ་རུ་ཆེ་རུ་ཕྱིན་གཞུག་གུ་དངོས་སུ་འཇུག་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། ཧ་གོ་སོང་ངམ། ཨ་ལས་མོས་པ་ཡིད་བྱེད་ཀྱི་ཚུལ་དུ་སྦྱང་དགོས་ཀྱི་ཡོད་རེད་པ། མོས་པ་ཡིད་བྱེད་ཀྱི་ཚུལ་དུ་སྦྱང་དགོས་རེད། ཧ་གོ་སོང་ངམ། གཞན་སྡུག་བསྔལ་གྱིས་མནར་འདུག་ན་ད་དེ་པས་ང་རང་གིས་ལེན་རྒྱུ་བྱུང་ན་ཅི་མ་རུང་སྙམ་པ་རུ། ང་རང་གི་བདེ་བ་འདི་ལ་ཕར་སྤྲད་པ་ཡིན། འདིའི་སྡུག་བསྔལ་ང་རང་གིས་བླངས་པ་ཡིན་ཨ་བསམ་བསམ་ར་བ་དེ་འདྲའི་གོམས་པ་སྐྱེ་དགོས་ཀྱི་ཡོད་རེད་ད། འདི་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་ད་ཚོ་གང་ག་ཆོས་ངོ་མ་རེད། དངོས་འབྲེལ་དྲང་འབྲེལ་རེད། དེ་འདྲའི་གི་པའི་བསམ་བློ་རླབས་ཆེན་པོ་ཅིག་བཏང་ཐུབ་ནས་བྱ་བ་དངོས་ལ་ཞུགས་ཐུབ་པ་ཡིན་ན་ད་ཨ་ནི་ཕྱག་འཚལ་མཎྜལ་ཕུལ་དེ་ཚོ་ཆུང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 ་རེད་སོང་རེད། ཆུང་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 རེད། ཕྱག་འཚལ་ཡ་དང་མཎྜལ་ཕུལ་ཡ་དེ་ཚོ་གང་ག་གཙོ་བོ་ག་རེ་ཟེར་ལབ་དུས་ཙམ་ལ་པའི་སེམས་ལ་གཡོ་འགུལ་བཏང་ནས་ཡེ་ཤེས་ཀྱི་ཚོགས་རླབས་ཆེན་པོ་བསགས་ཡ་གི་བསོད་ནམས་རྒྱབ་རྟེན་གྱི་ཅིག་སྒང་ལ་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་ཁོ་རང་དངོས་རང་རེད་དུ་ཡོད་མ་རེད་ད། ཧ་གོ་སོང་ང་། ང་ཚོ་དེ་འདུག་ག་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་གྱི་འདུག་ག་ཕར་ཕྱིན་དྲུག་གི་ནང་ནས། ཕར་ཕྱིན་དང་པོ་ལྔ་པོ་དེ་གཙོ་བོ་ག་རེ་ཟེར་གྱི་འདུག་ན། ཤེས་རབ་ཀྱི་ཕར་ཕྱིན་རྣམ་པར་དག་པ་ཡོང་ཡག་གི་ཐབས་ཀྱི་བཟོ་འདྲ་ཅིག་ལ་གསུངས་བཞག་པ་རེད། ངོ་མ་ག་རེ་དགོས་འདུག་ཟེར་ན་ད་ཤེས་རབ་ཕར་ཕྱིན་དེ་དགོས་ཀྱི་ཡོད་རེད། ཤེས་རབ་ཀྱི་ཕར་ཕྱིན་ལ་བརྟེན་ནས་སྲིད་པའི་རྩ་བ་བཅད་དགོས་ཀྱི་ཡོད་རེད། སྲིད་པའི་རྩ་བ་མི་བཅད་པས་ན་སྡུག་བསྔལ་ནམ་ཡང་ཟད་ཐུབ་ཀྱི་ཡོད་མ། ཐུག་ས་དེ་ཐུག་གི་ཡོད་རེད་པ། སྦྱིན་པ་ཤ་སྟག་དང་བཟོད་པ་ཤ་སྟག་སྒོམ་བསྡད་པས་ན་སྦྱིན་པའི་འབྲས་བུ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་གི་རེད། བཟོད་པའི་འབྲས་བུ་ཅིག་ཁ་དོག་ཕུན་སུམ་ཚོགས་པ་ཡོང་གི་རེད་དེ། སྡུག་བསྔལ་གྱི་རྩ་བ་བཅད་ཐུབ་ཀྱི་མེད་པ། བྱས་ཙང་དེ་ཚོ་གང་ག་ཐབས་ཆ་རྐྱེན་རབ་ཅིག་བྱས་ནས་དམིགས་ཡུལ་ལྟེ་བ་ག་རེ་ཡོང་ཡག་ཆེད་དུ་རེད་ཟེར་ན་ཤེས་རབ་ཀྱི་ཕར་ཕྱིན་རྣམ་པར་དག་པ་ཡོང་ཡག་ཆེད་དུ་རེད། ཤེས་རབ་ཀྱི་ཕར་ཕྱིན་ཟེར་དེ་གཅེས་འཛིན་ཕར་དོར། འཁོར་བའི་རྩ་བ་གཅོད་བྱེད་ཀྱི་ཐབས་འོ་ད་དེ་རེད། དེའི་སྒང་དུ་ཁྱེར་བ་ཅིག་དགོས་ཀྱི་ཡོད་རེད་བ། ང་རང་ཚོ་གདིང་མ་འོ་དེ་རེད་དུ་ཡོད་རེད་ད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་གྱི་འདུག་ག་ཤེས་རབ་ཀྱི་ཕར་ཕྱིན་གྱི་དོན་དུ་ཨ་ནི་ཡན་ལག་སྔ་མ་དེ་གས་དེ་གསུངས་པ་རེད། ང་རང་ཚོ་པའི་ཡེ་ཤེས་ཀྱི་བསོད་ནམས་ཡེ་ཤེས་ཀྱི་ཚོགས་བསགས་ཡག་གི་ཆེད་དུ་ཨ་ནི་མཎྜལ་ཕུལ་ཡག་དང་ཕྱག་འཚལ་ཡག་དེ་ཚོ་གང་ག་ཡེ་ཤེས་ཀྱི་ཚོགས་མཐར་ཕྱིན་ཡག་གི་ཐབས་ར་བ་ཅིག་རེད། ཧ་གོ་སོང་ང་། བྱས་ཙང་གཙོ་བོ་གཙོ་བོ་ང་རང་ཚོ་ད་ཡེ་ཤེས་ཀྱི་ཚོགས་བསགས་དགོས་ཀྱི་ཡོད་རེད། སེམས་ཀྱི་འཁྲི་ཐག་བསྲང་དགོས་ཀྱི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད་བ། འོ་དེ་འདྲ་ཡོང་བ་བྱེད་དགོས་ཀྱི་འདུག་ག་ འདུག་སེ་བྱས་ནས་དེ་ནི་ང་ཚོ་ཡག་པོ་འདྲ་པོ་ཅིག་རེད། དགའ་སྒོམ་ཆོག་ཤེས་བྱེད་ཤོག་ཟེར་གྱི་ཡོད་པ། ང་ཚོ་འདི་འདྲའི་གི་ཐོས་པ་ར་བ་དེ་མ་བྱུང་བ་ཡིན་ན་གནད་འགག་ཚོ་ཤེས་ཀྱི་མ་རེད་པ། ཨ་མཆོག་གིས་གོ་གི་མ་རེད་པ། ལག་ལེན་སྒང་སྐྱེལ་མི་ཐུབ་པ་ཡིན་ན་འདུག་སེ་མང་ཅིག་ལབ་མི་འདུག་ཙ་ལ་ཨ་ཙི་བསམ་བསམ་རོ་ཅིག་འདུག་ག་ད་དངོས་གནས་དྲང་གནས་ངས་འདི་ནས་འགྲིག་གི་ཡོད་བསམ་པ་རེད། ད་འདི་བྱེད་དགོས་འདུག་ཨ་ཙི་བསམ་བསམ་ཅིག་དྲན་ཡོང་གི་འདུག་ག་ད་ག་རང་གི་སྡིག་པ་མང་པོ་དག་གི་ཡོད་རེད། བསོད་ནམས་མང་པོ་བསགས་ཐུབ་ཀྱི་ཡོད་རེད། ཧ་གོ་སོང་ང་། བྱས་ཙང་ཐོས་པ་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་དགེའི་ནོར་གྱི་མཆོག་ཟེར་གྱི་འདུག་ག་ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་དོན་མ་ཡིན་པ་སྤང་། ཐོས་པས་མྱ་ངན་འདས་པ་ཐོབ་ཟེར། ཨ་ལས་ཐོས་པ་དེ་དཔེ་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡིན་གསུངས་པ་རེད། ཐོས་པ་ཐོས་པ་ཟེར་ན་རང་གི་དཔེ་ཐོས་པའི་སྒོ་ང་རང་ཚོ་རྣ་བའི་བུ་ག་བཅད་ནས་དེ་ནས་སྣོད་ཀྱི་སྐྱོན་གསུམ་སྤངས་ནས་གསུང་རབ་རེད་པ། དམ་པའི་ཆོས་ཉན་ནས་ཐོས་པ་བྱེད་རྒྱུ། ཡང་མིན་ན་རང་གིས་ཀློག་ནས་ཤེས་པ་བྱེད་རྒྱུ། ད་དེ་ཚོ་གང་ག་ཐོས་པ་བཙལ་ཡ་དེ་རེད་པ། ཨ་ལས་སྔོན་ལ་ཐོས་པའི་སྒོ་དེ་ཕར་བཅད་དགོས་ཀྱི་ཡོད་རེད། ཐོས་པ་ཡག་པོ་བྱུང་སོང་ན་ཨ་ནི་གཞི་ནས་བསམ་པ་དང་སྒོམ་པ་ཟེར་དེ་ཡོང་གི་ཡོད་རེད། དེ་ནི་སྒོམ་པའི་སྒང་ལ་སླེབས་ཡོང་དུས་ཙམ་ལ་གཙོ་བོ་ག་རེ་ཟེར་ལབ་ཙང་དེ་ནི་ཉམས་ལེན་རྡོག་རྡོག་ཅིག་སྒང་ལ་སླེབས་ཡོང་གི་ཡོད་རེད། ཧ་གོ་སོང་ང་། ཚོགས་གཉིས་ཀྱི་ནང་ནས་ཡེ་ཤེས་ཀྱི་ཚོགས་སྒང་ལ་འགྲོ་ཐུབ་ཀྱི་ཡོད་རེད་པ། འོ་དེ་འདྲས་སོང་ཙང་ང་ཚོ་ད་ལྟ་བར་དུ་བསོད་ནམས་ཀྱི་ཚོགས་གང་ལ་གང་འཚམ་བྱུང་ཡོད་རེད་དེ། ཡེ་ཤེས་ཀྱི་ཚོགས་དེ་དཔེ་རྣམ་པར་དག་པ་ཅིག་བྱུང་མེད་ཙང་ཨ་ནི་རླབས་ཆེན་པོ་ཡོང་ཐུབ་ཀྱི་ཡོད་མ་རེད། ད་ཡེ་ཤེས་ཀྱི་ཚོགས་ཀྱི་མཐུ་ལ་བརྟེན་ནས་ང་རང་ཚོ་སྤང་བྱ་དེ་ཚོ་ཕར་སྤངས། ཐོབ་བྱ་མགྱོགས་པོ་ཐོབ་དགོས་ཀྱི་འདུག་ན། ད་ཡེ་ཤེས་ཀྱི་ཚོགས་ཟེར་དེ་ཤེས་པ་བྱེད་དགོས་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་ག་རེ་ཟེར་གྱི་འདུག་ན། སེམས་བཟང་དུ་བཏང་ཡག་འཆི་བ་མི་རྟག་པ་དྲན་ཡག་ལས་འབྲས་དྲན་ཡག་སྙིང་རྗེ་བསམ་ཡག་བྱང་ཆུབ་ཀྱི་སེམས་སྒོམ་ཡག་འོ་ད་དེ་ཚོ་གང་ག་ཡེ་ཤེས་ཀྱི་ཚོགས་རེད། དེའི་ནང་ནས་ལྷག་ཤོས་དེ་ག་རེ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་རེད། ད་དེ་ལས་སླ་པོ་གོ་བ་ཆགས་ཐུབ་ཀྱི་མ་རེད་པ་ང་རང་ཚོ། འོ་འདུག་སེ་བྱས་ནས་དེ་འདྲའི་ཅིག་གི་མཐུ་ལ་བརྟེན། ཨ་ནི་དེ་ཡག་པོ་ཡོང་ཡག་གི་རྒྱབ་རྟེན་ར་བ་དེ་ག་རེ་ཟེར་ན། ཨ་ནི་བསོད་ནམས་ཀྱི་ཚོགས་བསགས་ཡག་དེ་རེད། ཧ་གོ་སོང་ང་། བསོད་ནམས་བསགས་ཡག་དེ་རེད། བསོད་ནམས་བསགས་ཡག་གལ་ཆེན་པོ་ཞེ་པོ་ཅིག་རེད་ད། ཧ་ཅང་གལ་ཆེན་པོ་རེད། བསོད་ནམས་རྣམ་པར་དག་པ། བསོད་ནམས་ཀྱི་རྒྱབ་མ་འཁྱོག་པ་ཡིན་ན་ཆོས་ལམ་ལ་འགྲོ་ཡག་ཟེར་དེ་ཧ་ཅང་ཁག་པོ་རེད་དེ་ཡོད་རེད། ང་རང་ཚོ་སྒེར་གཅིག་གི་ངོས་ནས་ཆ་མཚོན་པ་ཡིན་ན། རང་ཉིད་དཔེ་ཚེ་ལ་དོན་དང་ལྡན་པ་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་འདུག་ན། གང་ལ་གང་འཚམ་རང་ལ་རྒྱབ་རྟེན་བསོད་ནམས་ཀྱི་ཚོགས་དགོས་ཀྱི་ཡོད་རེད། འདུག་སེ་རེད། ད་བསོད་ནམས་ཀྱི་ཚོགས་དེ་ནམ་རྒྱུན་ང་རང་ཚོ་ད་ཞེ་དྲག་བྱུང་ཚར་རེད། མཎྜལ་འབུམ་བསགས་ཚར། ཕྱག་འབུམ་བསགས་ཚར། མ་ཎི་འབུམ་བསགས་ཚར་བྱས་འབུམ་འབུམ་ཤ་སྟག་རེད་འདུག་ག་ཨོ་ད་དེ་གས་གང་ག་བསོད་ནམས་ཀྱི་ཚོགས་རེད། དེ་ཨའུ་ཙི་བྱུང་དུས་བ་རེད། ད་བསོད་ནམས་ཀྱི་ཚོགས་རྐྱང་པ་གཅིག་སྒང་ལ་དེ་ཡེ་ཤེས་ཀྱི་ཚོགས་ད་ལྟ་ཡོང་རོགས་བྱེད་ཀྱི་ཡོད་མ་རེད་པ། ད་ཡེ་ཤེས་ཀྱི་ཚོགས་དེ་ག་རེ་རེད་ཟེར་ལབ་དུས་ཙང་དེ་རིང་ཧྲོབ་ཙི་ཅིག་ངོ་སྤྲོད་བྱས་ཡོད་པ། བསམ་བློའི་ལས་ཀ་བྱེད་ཡ། ཧ་གོ་སོང་ང་། སེམས་བཀོལ་སྤྱོད་ཡག་པོ་བྱེད་ཡ། འོ་དེ་རེད། རེད་ཡོད་རེད་ཟེར། ད་བཀོལ་སྤྱོད་ག་འདྲས་ག་འདྲས་བྱེད་དགོས་རེད་ཟེར་ལབ་དུས་ཙང་ལ། ང་རང་གི་གཤིས་ཀ་ལ་འགྱུར་བ་ཐེབས་འདུག་མི་འདུག་བརྟག་དཔྱད་བྱེད་ཡ། འོ་ད་དུང་འགྱུར་བ་ག་རེ་ག་རེ་བཏང་རྒྱུ་བསྡད་འདུག་ག་གྲ་སྒྲིག་བྱེད་ཡ། འོ་ད་དེ་འདྲའི་ཅིག་གི་ཐོག་ནས་སྐར་མ་5་10་15་དེ་འདྲས་སེམས་བཟང་པོ་སྒོམ་ཡ། ལས་འབྲས་སྒོམ་ཡ། འཆི་བ་མི་རྟག་པ་སྒོམ་ཡ། ཧ་གོ་སོང་ང་། དལ་འབྱོར་རྙེད་དཀའ་སྒོམ་ཡ། ད་དེ་ཁ་སང་ནས་ངོ་སྤྲོད་ཞེ་དྲག་བྱས་ཡོད། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་ཡ། སྐྱེས་བུ་འབྲིང་གི་ལམ་ལ་བློ་སྦྱང་ཡ། སྐྱེས་བུ་ཆེན་པོའི་ལམ་ལ་བློ་སྦྱང་ཡ། ཕྱོགས་བསྡོམས་བྱས་ན་གསུམ་རེད། ད་ཆུང་ངུ་འདྲ་པོ་བྱས་ན་དལ་འབྱོར་རྙེད་དཀའ་ནས་བྱས་བྱས་ང་རང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་རེད་ད། ཧ་གོ་སོང་ངོ་། ཡིན་གཅིག་མིན་གཅིག་བཏང་དགོས་རེད། ང་ཚོ་ད་འདི་ཡོན་ཏན་གཞིར་གྱུར་མའི་འགྲེལ་པ་འདྲ་པོ་བྱས་ནས་དེ་སྔ་ཅིག་ལབ་ཚར་རེད། ཨ་ནི་ཡོན་ཏན་གཞིར་གྱུར་མ་མར་འདོན་ནས་དེའི་ཐོག་ནས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱངས་ནས་ལམ་རིམ་ཤར་སྒོམ་ཅིག་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། དེ་ལས་ཀྱང་རྒྱས་པ་བྱུང་ན་བླ་མ་མཆོད་པ་ཡོད་རེད། ང་ཚོ་ནམ་རྒྱུན་བླ་མ་མཆོད་པ་འདོན་མཁན་ཡོད་ན་བླ་མ་མཆོད་པ་དེ་ཡོན་ཏན་གཞིར་གྱུར་མ་ལས་རྒྱས་པ་ཡོད་རེད། འོ་དེ་འདྲའི་ཅིག་ལ་ཕར་བསམ་བློ་བཏང་ནས་དེ་ནས་དལ་འབྱོར་རྙེད་དཀའ་བ་བསམ་པ། འཇིག་པ་སླ་བ་བསམ་པ། ལས་འབྲས་བསམ་པ། ཧ་གོ་སོང་ངོ་། སྐྱབས་འགྲོ་དྲན་པ། འོ་ད་དེ་ཚོ་ལ་ཡང་ནས་ཡང་དུ་བསམ་བློ་བཏང་ཞུ་དུས་དངོས་གནས་དྲང་གནས་སྡིག་པ་དག་ཚབས་དེ་ཆེ་གི་རེད་མ་གཏོགས་ཅིག་དེ་འདྲའི་བསམ་བློ་ཅིག་མ་བཏང་བ་བྱས། མཎྜལ་བསགས། མཎྜལ་ལག་པ་གཏོད་དུས་བསགས་པ་ཡིན་ན་ཨ་ནི་ཞེ་དྲག་ཞེ་དྲག་ཕན་ཐོགས་ཀྱི་མ་རེད་ད། མི་གཅིག་ཕ་གིར་མཎྜལ་ལག་པ་གཏོད་དུས་བསགས། གཅིག་ཉལ་བསྡད། དོན་དུ་ཡར་ལངས། སྐར་མ་5འི་ནང་ལ་ཡ་བསམ་བློ་བཀོལ་སྤྱོད་ཅིག་བྱས་འདུག་ཙང་ཁོ་སྔོན་ལ་སླེབས་སོང་རེད། ད་རླབས་ཆེ་དེ་དགོས་ཀྱི་ཡོད་རེད་བ་ང་རང་ཚོ། འོ་དེ་འདྲས་རེད་ཤག་ད། ཏོག་ཙམ་ཚད་མཐོར་ཕྱིན་པའི་སྐད་ཆ་རེད་ད་ང་རང་ཚོ། དེའི་གོང་ལ་ཡིན་ན་ཡོན་ཆབ་ཕུལ་སྟངས་དང་དེ་འདྲའི་སྐད་ཆ་ལབ་ཀྱི་དེ་ད་དེ་ཞེ་དྲག་རང་ལབ་ཀྱི་མི་འདུག་གོ། ང་རང་ཚོ་ཡོད་པ་ཡར་སླེབས་ཚར་བའི་སྐད་ཆ་རེད། ཞིབ་འཇུག་སློབ་མའི་ནང་ལ་ཡར་སླེབས་ཚར་བའི་སྐད་ཆ་རེད་ད། བྱས་ཙང་ཚད་མཐོན་པོ་ག་རེ་སླེབས་ཚར་དུས་ཙང་ད་ཚད་མཐོ་ཉམས་མཐོ་ཙམ་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། བསམ་བློའི་ཐོག་ནས་བཀོལ་སྤྱོད་བྱེད་ཡ། བྱས་ཙང་ད་ཡག་པོ་རེད་ཤག་བསམ་བསམ་བྱེད་དགོས་རེད་ད། ང་རང་པའི་ལུས་རིམ་དུ་མ་སོང་ན་གྲ་མ་ཕར་བཞག་ཟེར། ད་པའི་ཡོད་པ་སློབ་ཚན་གྱི་ང་རང་ཚོ་སྦྱོང་གཞི་སློབ་ཚན་དེ་འདྲ་ཅིག་གི་ཐོག་ལ་སློབ་སྦྱོང་བྱེད་ཡག་གི་དུས་ལ་བབས་ཤག་ད་ཡག་པོ་ཡིན་བསམ་བསམ་བྱེད་དགོས་རེད་ད། འདི་ཡོན་ཆབ་ཕུལ་སྟངས་དང་དེ་འདྲའི་ཕྱག་འཚལ་སྟངས་དེ་འདྲའི་ཞིབ་ལབ་ཀྱི་བསྡད་དགོས་མ་རེད་ད། དེ་འདྲ་ལབ་ཀྱི་བསྡད་དགོས་མ་རེད། འཚལ་ཤེས་ཀྱི་ཡོད་ན་ད་ག་རེད། ཕུལ་ཤེས་ཀྱི་ཡོད་ན་ད་ག་རེད། ཤེས་ཀྱི་མེད་ན་ད་ག་རེད། ད་དེའི་སྐོར་དེ་ཞེ་དྲག་ཞེ་དྲག་རང་ལབ་དགོས་མ་རེད། ད་གཙོ་སེམས་བདག་པོ་རྒྱག་ཡ། སེམས་བཟུང་ཡ། བསམ་བློའི་ལས་ཀ་བྱེད་ཡ། འོ་དེའི་ཐོག་ལ་ཤུགས་ཆེ་ཙམ་རེ་ལབ་དགོས་ཀྱི་ཡོད་རེད་པ། འདུག་སེ་བྱས། ད་འདི་དེ་རིང་དེ་བཞག་རྒྱུ་བྱས། སང་ཉིན་ཕལ་ཆེར་ང་ཚོ་ད་སྔ་ཙམ་ཅིག་ཚུགས་བཞག་གི་མི་འགྲོ་བསམ་བསམ་དྲན་གྱི་འདུག་ང་ཚོ་སང་ཉིན་འདི་ཉིན་གུང་ཚོགས་འདི་ད་ག་ཡོད་རེད་པ། དེ་འདྲ་སོང་ཙང་ཆུ་ཚོད་9་པ་ལ་ཚུགས་པ་ཡིན་ན་ཕེབས་ཐུབ་ཀྱི་རེད་མ་རེད། 9་པ་ནས་10་པ་11་བྱས་བྱས་ང་ཚོ་11་ཕྱེད་ཀ་ཚོགས་ཚུགས་འགྲོ་ར། ཧ་ལམ་སང་ཉིན་ད་ཆུ་ཚོད་9་པ་ལ་ཚུགས་བཞག་ན་བསམ་བསམ་དྲན་བྱུང་། ཨ་ནི་9་པ་ལ་ཚུགས་རྒྱུ་བྱེད་ཤོག་རེད་པ། འོ་ལགས་སོ། ད་འདུག་སེ་ཡིན།